མཆོད་རྟེན་རྙིང་པ་འཕགས་པ་ཤིང་ཀུན་དེ་མར་བང་སྒྲིག་ཡོང་དུས་བཞག་གི་ཡོད། དང་པོ་རྙིང་པ་ཟེར་ཡས་གལ་ཆེ་ཆུང་སྐད་ཆ་གང་ཡང་མ་རེད། ཨ་མའི་འདྲ་ཅིག་རྗེས་བསྐྱལ་འོང་དུས་ཁོ་ཨུ་སུ་སྔོན་ཁྱེར་ན་དེ་དང་པོ་ཟེར་བཞག་གི་རེད་བ་མ་གཏོགས་མི་དེ་ཡག་པ་དང་འཇིགས་པ་དང་མཁས་ཡ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད་བ། སྤྱིར་བཏང་གི་གནའ་སྔ་མོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་ཚོ་བོད་ལ་སྐད་གྲགས་ཆེ་ཤོས་དེ་མཆོད་རྟེན་འཕགས་པ་ཤིང་ཀུན་ཟེར་དེ་རེད་ཤག་བྱ་རུང་ཁ་ཤོར་དང་སྟག་མོ་ལུས་སྦྱིན་དང་འདི་ཚོ་ཚང་མ་ལས་འཕགས་པ་ཤིང་ཀུན་ཟེར་དེ་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་པ་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་བླ་མ་ཁག་གི་རྣམ་ཐར་ཚང་མ་ནང་ཞེ་དྲག་གི་གསལ་པོ་འདུག་ནང་པ་ཙམ་མ་ཡིན་པ་ཧིན་དུ་དང་དེ་ཚོ་གི་གནས་འདྲ་བོ་ཅིག་བརྩིས་ནས་ཁོ་ཧ་ཅང་གི་བྱིན་རླབས་ཆེན་པོ་རྩ་ཆེན་པོ་དེ་འདྲ་བརྩིས། གཡུང་དྲུང་བོན་དེ་ཚོ་ཡིན་ན་ཡང་དེ་ཡང་སྟོན་པ་གཤེན་རབ་སྐབས་སུ་ད་ཁོང་གི་སློབ་མ་དེ་ཚོ་བཞེངས་པ་རེད་ཟེར། འོ་དེ་འདྲའི་གི་ད་ཆོས་ལུགས་མང་པོ་ཅིག་གི་བསང་མཆོད་བྱེད་ས་གི་ཡུལ་ཆགས། མཆོད་རྟེན་འདི་དར་རྒུད་ཀྱི་འཛམ་བུ་གླིང་འདི་དར་རྒུད་འགྲོ་གི་རེད་ཟེར་དེ་འདྲའི་གི་བཤད་སྲོལ་མང་པོ་ཅིག་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཚོ་ནང་ལ་གསལ་གི་འདུག་མཆོད་རྟེན་དེ་གི་གནས་བཤད་འདི་དེང་སང་དྲ་ལམ་ན་ཡོད་བསྡད་པ་དེ་ཚོ་རོབ་ཏུ་ག་བལྟས་ཡ་ཡིན་ན། ལོ་རྒྱུས་ཤོག་དེབ་གཉིས་ཙམ་གཅིག་ཙམ་དེ་འདྲ་ཚང་མ་གི་གཅིག་མཚུངས་འདྲ་བོ་བྲིས་ཡོད་རེད། དེ་ག་རེ་བྲིས་ཡོད་ཟེར་ན། དང་པོ་དེ་སངས་རྒྱས་གཙུག་ཏོར་ཅན་གྱི་སྐབས་སུ་རང་བྱུང་གི་ཤེལ་གྱི་མཆོད་རྟེན་ཅིག་བྱུང་བ་ཡིན་ཙང་མཆོད་རྟེན་ཁོ་རང་གི་མིང་ལ་ཡང་རང་བྱུང་གི་མཆོད་རྟེན་ཟེར་ལབ་ཀྱི་ཡོད་རེད། འཕགས་པ་ཤིང་ཀུན་རང་བྱུང་གི་མཆོད་རྟེན་ཟེར། དེ་ཡོངས་གྲགས་འདྲ་བོ་རེད་འདུག་དེ་ནས་སངས་རྒྱས་སྤྱི་ཆིངས་ཀྱི་ཕལ་ཆེར་འཁོར་བ་འཇིག་ཡིན་ན་སྤྱི་ཆིངས་ཀྱི་སྐབས་སུ། རང་བྱུང་གི་མཆོད་རྟེན་དེ་ད་ལྟ་མཆོད་རྟེན་ཡོད་ས་གི་རི་རྡོག་རྡོག་དེ་གང་ལྷག་དེ་མིན་ཚང་མ་མཚོ་འཁྱིལ་བསྡད་པ་ཡིན་ཙང་། རྫུ་འཕྲུལ་དང་མི་ལྡན་པའི་སྐྱེ་བོ་ཕལ་པ་གིས་མཇལ་ཐུབ་མེད་དུས། རྒྱ་ནག་རི་བོ་རྩེ་ལྔ་ནས་འཇམ་པའི་དབྱངས་ཡར་ཕེབས་ནས་རལ་གྲི་གིས་རི་གཤགས་ནས་ཆུ་དེ་མི་ནས་མར་བཏང་ནས་ད་ལྟ་བལ་ཡུལ་གྱི་བཀོད་པ་དེ་ཆགས་པ་རེད་ཟེར། ད་དེ་ནས་སངས་རྒྱས་སྤྱི་ཆིངས་ཀྱི་སྐབས་སུ་དེ་ནས་མཆོད་རྟེན་དེ་གི་ཡར་གྲ་རྒྱས་རུ་རྒྱས་རུ་རྒྱས་རུ་བཏང་ཟེར་ནས་ད་སངས་རྒྱས་རིག་འཛིན་གཙུག་ཏོར་ཅན་གྱི་སྐབས་ནས་བཟུང་སྟེ་ཚེ་ལོ་གཅིག་གཅིག་གི་དུས་སུ་ཚེ་ལོ་གཉིས་གཉིས་ཀྱི་དུས་སུ་དེ་ནས་སངས་རྒྱས་འོད་སྲུང་གི་དུས་སུ་ཟེར་ནས་མར་བརྒྱུད་རིམ་དེ་བྲིས་ཀྱི་ཡོད་རེད། དེ་ད་ལྟ་དེ་འདྲའི་ལྟ་ཡོང་དུས་ངས་དང་པོ་དེ་འདྲའི་ཁ་ཤས་ཀྱི་དྲ་ཐོག་ནས་ལྟ་ཡིན། ད་དེ་སུ་གིས་གསུངས་བསྡད་པ་ཡིན་ན་སུས་བཤད་བསྡད་པ་ཡིན་ན། སངས་རྒྱས་ཀྱི་གསུང་འདྲ་བོ་ཡིན་ན་ག་རེ་ཡིན་ན། དེ་ལྟར་ཁུངས་དང་ལུང་གཅིག་བཤད་ཀྱི་ཡོད་མ་རེད་བ། དེ་ཕར་ཧྲང་ཧྲང་ཤོད་རྒྱག་ཡ་མ་གཏོགས་དེ། ང་དེ་ཞིབ་འཇུག་བྱེད་ཡག་གི་འདོད་པ་འདྲ་བོ་དེ་སླེབས། སྤྲོ་བ་ཟེར་དགོས་ག་ཟེར་དགོས། ད་སྤྲོ་བ་ཟེར་ན་མ་རེད་དེ། དེ་འདྲའི་ཐབས་ཆག་ཅིག་བཟོ་གི་འདུག་བསམ་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་མར་ལྟ་ཡོང་དུས། ད་ལྟ་ཀློག་བྱེད་ཐུབ་པ་ཡིན་ན། སྔོན་གྱི་མཁས་པ་དེ་ཚོ་གི་རྣམ་ཐར་གྱི་གསེང་ལ་སྦུག་ལ་ཁོ་ཁུངས་དང་ལུང་དེ་གའི་འདུག་བ། ང་རང་ཚོ་ཁྲོམ་ལ་མར་མ་སླེབས་པ་རེད་མ་གཏོགས་ཀྱི། བྱས་ཙང་ད་དེ་འདྲའི་བཤད་བསྡད་ཀྱི་ཁ་ཐུག་གི་ཁུངས་འདྲ་བོ་དེ་ག་རེ་ཤག་ཟེར་ཡོང་དུས། སི་ཏུ་ཆོས་ཀྱི་འབྱུང་གནས་ཕྱི་ལོ་1700ཐམ་པ་ལ་འཁྲུངས་རེད་བ། ང་ཚོ་སུམ་རྟགས་འགྲེལ་པ་མུ་ཏིག་ཕྲེང་མཛེས་བརྩམས་བསྡད་མཁན་སྐད་གྲགས་ཆེན་པོ་དེ། ཁོང་གིས་བལ་ཡུལ་འཕགས་པ་ཤིང་ཀུན་གྱི་འཁྲིས་དེ་རང་ལ་བསྒྱུར་བཞག་པའི་གི་རང་བྱུང་གི་སྔོན་རབས་ཟེར་ཡག་གི་མདོ་དེ་ལ་ཁུངས་གཏུགས་བསྡད་འདུག་རིན་ཆེན་གཙུག་ཏོར་ཅན་གྱི་སྐབས་སུ་འཁོར་བ་འཇིག་གི་སྐབས་སུ་ད་དེ་ཆུ་བཞག་ནས་འཇམ་པའི་དབྱངས་ཀྱི་རལ་གྲི་གིས་གཅིག་བྱེད་བྱེད་ཟེར་ཡག་གི་ཁུངས་གཏུགས་ས་དང་འབྱུང་ཁུངས་འདྲ་བོ། དབྱིན་ཇི་སྐད་ཁ་མ་ལབ་ན་སོར་སི་འདྲ་བོ་མཐའ་དོན་འདྲ་བོ་དེ་དེ་ལ་ཐུག་ཤག་ད་དེ་གི་དངོས་སུ་དེ་འདྲའི་གི་ གཏམ་རྒྱུད་དེ་ཡོད་རེད་བས་ཟེར་ན། འཕགས་པ་ཤིང་ཀུན་གྱི་མཆོད་རྟེན་ཁོ་རང་ད་ཡོད་དེ་རེད་བ། ཡིན་ནའང་མཆོད་རྟེན་གྱི་ལོ་རྒྱུས་ང་རང་ཚོ་གནས་བཤད་བརྒྱབ་བསྡད་དེ་ཡོད་རེད་བས་ཟེར་ན། སྤྱིར་བཏང་སི་ཏུ་གི་སྔོན་ན་སི་ཏུ་ཁོ་རང་ལ་གང་ལ་འགྱུར་བའི་གི་མ་ཡི་རྒྱ་དཔེ་དེ་ཡོད་བསྡད་དུས། དེ་ལོ་ཙཱ་བ་ཁ་ཤས་ཀྱིས་མཐོང་བ་རེད། དཔེར་ན་ལྷ་ལྡན་ལོ་ཙཱ་བ་ཡིན་ན་དེ་རྩ་ཚང་ལ་མ་ཚང་ལ་ཅིག་བསྒྱུར་ཡོད་རེད། ལྷ་ལྡན་ལོ་ཙཱ་བ་དེ་ཕལ་ཆེར་དུས་རབས་15་པ་ཡིན་ཡོད་གི་ལོ་ཙཱ་བ་ཅིག་ཡིན་ས་རེད། ད་དེ་ནས་མི་ཁ་ཤས་ཀྱིས་ཧ་གོ་བ་དང་ཡོངས་སུ་རྫོགས་པ་འདྲ་བོ་དེ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་ཚུར་བོད་ཡིག་ནང་བསྒྱུར་ནས། བཀའ་འགྱུར་བསྟན་འགྱུར་ནང་ཡོད་མེད་མི་ཤེས། ད་ཁོང་གི་གསུང་འབུམ་ནང་ལ་བཞུགས་བསྡད་པ་དེ་རེད་དོ། ཡོངས་སུ་རྫོགས་པ་ཟེར་ན། དེ་མ་དཔེ་འདྲ་དེ་ད་ལྟ་བལ་ཡུལ་གྱི་ཡི་གེ་ནང་ཡོད་པ་དེ་ལས་ལེའུ་10་འདུག་ལབ་འདུག་བ། སི་ཏུ་རིན་པོ་ཆེ་གི་བསྒྱུར་བཞག་དེ་གི་ནང་ལོགས་ལ་ལེའུ་བརྒྱད། ལེའུ་ཟེར་ལབ་ཡོད་མ་རེད། བཅས་པ་ཟེར་ནས་བྲིས་འདུག་བ། བཅས་པ་དང་པོ་བཅས་པ་གཉིས་པ་ཟེར་ནས། བཅས་པ་བརྒྱད་མ་གཏོགས་མི་འདུག་དེ་ག་འདྲ་ཡིན་ན། 10་དེ་བརྒྱད་ནང་བདུན་ཡིན། བལ་ཡུལ་གྱི་10་དེ་གི་ལེའུ་བལ་ཡུལ་གྱི་ཡི་གེ་ནང་ཡོད་པའི་གི་བཅས་པ་10་དེ་གི་ངོ་སྤྲོད་དེ་འདྲ་མ་བསྡུས་བསྡུས་དེ་འདྲ་འདུག་བ། དེ་ཡང་དེ་ཡ་ཡིན་ན། ནང་པ་ལ་མི་མཁོ་བ་ཧིན་དུ་དང་འབྲེལ་བ་ཡོད་མཁན་གྱི་ལེའུ་གཉིས་མ་བསྒྱུར་ནས་གཡུག་ཡོད་མེད་འགྲོ་བསམ། ད་ང་དོགས་པ་རེད། ད་ངས་མ་ཡིག་དང་ག་འདྲ་ཡིན་ཧ་གོ་གི་ཡོད་མ་རེད་བ། ཨོ་བྱས་ཙང་གཏམ་རྒྱུད་ཟེར་ན་མི་འདུག་ད་སྒྲུང་ཟེར་ན་མི་འདུག་གནས་བཤད་བཤད་སྲོལ་དེ་གི་ཁུངས་ཚང་མ་དེ་མཐའ་གཏུགས་ན་རང་བྱུང་གི་སྔོན་རབས་ཟེར་ཡག་གི་མདོ་དེ་ལ་ཐུག་བསྡད་པ་རེད་ཤག་མདོ་ཟེར་དུས་འདི་སངས་རྒྱས་ཀྱི་གསུང་འདི་ཅིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་སི་ཏུ་རིན་པོ་ཆེ་རེད། ད་དེ་གི་རྗེས་ཀྱི་མཁས་པ་ཕལ་ཆེ་བ་གིས་དེ་སངས་རྒྱས་ཀྱི་གསུང་རང་ངོས་འཛིན་བྱེད་ཤག་གསུང་ཁོ་རང་ནང་ལོགས་མར་བལྟས་ཡ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དང་རྗེ་བཙུན་བྱམས་པ་མགོན་པོ་གཉིས་དྲི་བ་དྲིས་ལན་བྱས་ནས། མཆོད་རྟེན་དེ་གི་ལོ་རྒྱུས་བཅས། ཨ་ནི་བལ་ཡུལ་དེ་ལ་གྲོང་ཁྱེར་ག་དུས་ཆགས་ཡོད་མེད་དང་། ད་དེ་ནས་ནི་མ་མ་འོངས་ལུང་བསྟན་དང་སྦྲགས་ནས་འདས་མ་ད་གསུམ་དེ་མ་ཤེས་ཀྱི་རེད། ད་མདོ་ཡིན་ཟེར་གི་ཡོད་རེད། དེ་རེད་ཤག་ཡིན་ཟེར་གི་ཡོད་རེད་ཟེར་གི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ཕར་བལྟས་ཡ་ཡིན་ན་གཞུང་དངོས་བལྟས་ན་མདོ་རང་རེད་ཤག་མདོ་བཟོ་ལྟ་རང་། ཕྱི་རྒྱལ་དེ་ཚོ་གིས་ད་ལྟ་དུས་རབས་14་པ་ནང་ལོགས་ལ་བོད་པ་ཚོས་བཟོས་བཞག་པ་རེད་ཟེར་གི་འདུག་བོད་པ་ཟེར་གི་མི་འདུག་ད་ལྟ་དེ་ནང་པ་ཚོའི་དགོས་མཁོའི་དབང་གིས་བལ་ཡུལ་གྱི་ནང་པ་གི་གནས་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་། ལྷག་པར་དུ་མཆོད་རྟེན་དེ་སྲུང་སྐྱོབ་དང་མཐོང་སླེབས་ཡ། ད་ལྟ་སྲིད་དོན་ཟེར་ན་མི་འདུག་དགོས་མཁོའི་དབང་གིས་དུས་རབས་14་པ་ཙམ་ལ་ནང་པ་ཚོས་གི་བཟོས་ཡིན་ས་རེད་ཟེར་དེ་མདོ་དེ། ཁོ་ཚོས་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གི་ཡར་སྔོན་ལ་མཆོད་རྟེན་དེར་འགྲེལ་བཤད་ག་འདྲ་ཡོད་ང་ཚོ་ཞིབ་ཕྲ་ཤེས་ཀྱི་ཡོད་མ་རེད་དེ། མང་པོ་ཅིག་གིས་ད་ལི་ཡུལ་ལུང་བསྟན་ཅིག་ཡོད་རེད་བ། གླང་རུ་ལུང་བསྟན་ཟེར་ཡག་གི་མདོ་ཅིག་ད་དེ་ང་ཚོ་བཀའ་འགྱུར་ནང་ཡོད་རེད་བ། གཟུངས་བསྡུས་ནང་ཡོད་བསམ་སོང་། འོ་དེའི་ནང་ལོགས་ལ་ལི་ཡུལ་ལུང་བསྟན་པ་དང་མཆོད་རྟེན་གོང་མ་ས་ལ་འགན་འདི་ཟེར་ཡག་དེ་ལུང་བསྟན་པ། དེ་ལ་ངོས་འཛིན་བྱས་ནས། དེ་འདྲའི་གི་ཐོག་ནས་དད་པ་དང་རྩ་ཆེན་པོ་བརྩི་བསྡད་ཡ། དེ་གི་ཤུགས་རྐྱེན་གྱིས་བལ་ཡུལ་དེ་ཡང་ནི་ལི་ཡུལ་ལ་ངོས་འཛིན་བྱས་བསྡད་ཡ། འོ་དེ་འདྲའི་ཅིག་བྱུང་ཡོད་ས་རེད། དེ་གཅིག་གྱུར་རང་བྱུང་ཡོད་ས་མ་རེད། ཡང་དུས་རབས་10་པ་11་གི་མཁས་པ་དེ་སོང་བཏང་དུས། མཆོད་རྟེན་གྱི་སྐོར་སྐད་མ་གསལ་བ་ཡིན་ན་ཡང་། མ་གསལ་བ་ཡིན་ན་སེམས་མེད་བྱ་རུང་ཁ་ཤོར་མ་རེད། འཕགས་པ་ཤིང་ཀུན་སྐོར་དེ་ཕལ་ཆེ་བ་ནང་གསལ་བསྡད་འདུག་ཡིན་ན་ཡང་སྔོན་གྱི་མཁས་པ་མང་པོ་ཅིག་གིས་བལ་ཡུལ་དེ་ཡང་ལི་ཡུལ་ཁས་མི་ལེན་མཁན་ཞེ་དྲག་གི་མང་པོ་རེད་ཤག་ལོ་ཙཱ་བ་དེ་ཚོ་ནང་བལྟས་ཡ་ཡིན་ན། ཞེ་དྲག་མང་པོ་འདུག་བལ་ཡུལ་དེ་ལི་ཡུལ་རེད་ཟེར་མཁན་དེ་ཞེ་དྲག་གི་ཉུང་ཉུང་ཡིན་ས་རེད། ཡིན་ན་ཡང་། འཕགས་པ་ཤིང་ཀུན་དེ་ད་ལི་ཡུལ་ལུང་བསྟན་ནང་གི་གོང་མ་ས་ལ་འགན་དེ་རེད་ཟེར་མཁན་དེ་ཡང་མང་པོ་འདྲ་བ་ཅིག་ཆགས་ནས་གང་ལྟར། དེ་འདྲའི་གི་ཅིག་ལ་ཁུངས་གཏུགས་ནས་རྩ་ཆེན་པོ་དང་གལ་ཆེན་པོ་དང་བྱིན་རླབས་ཆེན་པོ་བྱས་ནས་གནས་མཇལ་འགྲོ་ཡ་དང་དེ་འདྲ་ཆགས་འདུག་ ད་ཕྱིས་སུ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བཤད་སྲོལ་གནས་བཤད་དེ་ཚོ་ཚང་མ་གི་ཁུངས་འདྲ་བོ་དེ། རང་བྱུང་གི་སྔོན་རབས་ཟེར་བ་དེ་ལས་ཕར་ཐུག་བསྡད་ཤག་རང་བྱུང་གི་སྔོན་རབས་ཟེར་དེ་ལས་མིང་འདྲ་མི་འདྲ་མང་པོ་འདུག་མདོ་ཁོ་རང་ལས། དེ་ཚོ་དེ་ངའི་མཆན་ནང་ལོགས་ལ་བྲིས་བཞག་ཡོད། དཔེ་ཆ་ཁོ་རང་གི་ཕྱི་ལོགས་ལ་མིང་གིས་བཏགས། ནང་ལོགས་ལ་རྒྱ་གར་སྐད་དུ་ཅི་ཅི་གི་བོད་སྐད་དུ་ཟེར་ཡོང་དུས། ད་ངས་དེ་གི་རྒྱ་ཞིག་ཡོད་དོ། རྒྱ་གར་སྐད་དུ་ག་རེ་ཡིན་ན་ཅི་ཅི་ཅི་བོད་སྐད་དུ་རང་བྱུང་གི་སྔོན་རབས་ཟེར་འདུག་ཨ། ད་དངོས་གནས་ཀྱི་མིང་དེ་དེ་རེད་བ། བོད་སྐད་དུ་ཟེར། ཡིན་ན་ཕྱི་ལོགས་དེ་ར་ལ་ཡང་རང་བྱུང་སྔོན་རབས་ཟེར་བྲིས་ཡོད་མ། ག་རེ་ཡིན་ན་ཅི་ཅི་ཅི་གི་ལོ་རྒྱུས་ཡིན་ན་ཅི་ཟེར་ཅེས་བྲིས། དེ་ནས་མར་དཔྱད་པ་དེ་ཚོ་ནང་མར་བལྟ་འོང་དུས། དཔྱད་པ་ཡིན་ན་ལེའུ་ཡིན་ན་རེ་རེ་རྫོགས་འགྲོ་དུས། གཞུང་དེ་གི་མིང་དེ་བསྐྱར་ལྡབ་རེ་བྱེད་དགོས་ཡོད་རེད་བ། འོ་དེ་བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་དགོངས་པ་ཆེན་པོ་བཞེས་ནས་བཟོས་པ་རེད་ཟེར་གྱི་ཡོད་རེད། མགོ་ནས་དཔེ་ཆ་དེ་མར་ཀློག་ཡོང་དུས་མིང་ག་རེ་ཡིན་པ་དེ་ཧ་གོ་མདོག་ཁ་པོ་རེད་དེ། ད་ཤོག་ལྡེབ་མང་པོ་ཀློག་ཚར་དུས་ཡང་དེའི་མིང་དེ་བརྗེད་འགྲོ་གི་རེད་བ། བརྗེད་འགྲོ་གི་ཡོད་པ་ཡིན་ཙང་ལེའུ་རེ་རེ་རྫོགས་འགྲོ་དུས་ནི་དེ་དྲན་གསོ་བཏང་ཡག་གི་ཆེད་དུ། ལེའུ་དེ་དང་པོ་གཉིས་པ་ག་རེ་ཡིན་ན་དེ་གི་ཆ་ལ་མིང་དེ་ཆ་ཚང་རེ་རེ་རྒྱག་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཟེར་ན་ཡང་དཔྱད་པ་རེ་རེ་གི་སྒང་ལ་མིང་རེ་རེ་རྒྱག་འོང་དུས་ཡང་མིང་དེ་རང་བྱུང་སྔོན་རབས་ཟེར་ཡ་བརྒྱབ་མི་འདུག་མགོ་ལྟ་བ་ཡར་ཡོང་མཁན་དེ་བརྒྱབ་མི་འདུག་ཡང་མིང་གཞན་པ་ཅིག་བརྒྱབ་ནས་མར་འགྲོ་བསྡད་ཅིག་གང་ལྟར་དེ། སྤྱི་ཡོངས་ཀྱི་འགྲོ་སྟངས་དང་ཏོག་ཙམ་མ་མཐུན་པ་འདྲ་བོ་ཅིག་གཉིས་པ་གཅིག་མདོ་ཁོ་རང་སྤྱི་ཡོངས་ཀྱི་འགྲོ་སྟངས་དང་མ་མཐུན་པ་གཅིག་ག་རེ་འདུག་ཟེར་ན། མདོ་ཁོ་རང་གི་ནང་ལོགས་ལ་སངས་རྒྱས་གཙུག་ཏོར་ཅན་དང་འཁོར་བ་འཇིག་དང་གསེར་ཐུབ་དང་དེ་ཚོ་ཚང་མ་དེ་བསྐལ་པ་འདི་ལས་བྱུང་བསྡད་པའི་བཟོ་འདྲ་ཅིག་ད་ལྟ་གནས་ཡིག་དེ་ཚོ་ནང་ལ་དེ་ག་རང་འདུག་བ། ང་དང་པོ་ཁོ་རང་དེ་དོགས་ས་རེད། བསྐལ་པ་འདི་གི་རྒྱ་བྱས་ནས་སངས་རྒྱས་འཁོར་བ་འཇིག་བྱོན། མི་རྣམས་ཚེ་ལོ་ག་རེ་ཡིན་ན་ཁྲི་ཡིན་ན་སྟོང་ཕྲག་ཡིན་ན་བྱེད་ཐུབ་པའི་སྐབས་སུ་དེ་ནས་ཅིག་མཆོད་རྟེན། དེ་ནས་སངས་རྒྱས་ཐམས་ཅད་ཀྱང་ནི་ཚེ་ལོ་ག་ཚད་ན་ཅི་བྱེད་ཟེར་མར་བྲིས་ཀྱི་འདུག་ཨ། དེ་རང་བྱུང་སྔོན་རབས་ཀྱི་མདོ་ཁོ་རང་ནང་ལོགས་དེ་ག་རང་མར་བཟོ་ལྟ་དེ་འདུག་ད་ང་ཚོ་ཡོངས་གྲགས་ཀྱི་ད་ལྟ་བཀའ་བསྟན་ནང་ཡོད་བསྡད་པ་གི་མདོ་དེ་ཚོ་ནང་ལ་ཕར་བལྟས་ཡ་ཡིན་ན་སངས་རྒྱས་རྣམ་གཟིགས་གཙུག་ཏོར་ཅན་དང་འདི་ཚོ་དེ་བསྐལ་པ་ད་ལྟ་ནས་ཡར་བརྩིས་པའི་བསྐལ་པ་30 40གི་སྔོན་གྱི་སངས་རྒྱས་དེ་འདྲ་རེད་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། བསྐལ་པ་འདི་ལས་བསྐལ་བཟང་སངས་རྒྱས་1000བྱོན་པའི་ནང་ལོགས་ནས་དང་པོ་དེ་འཁོར་བ་འཇིག་གཉིས་པ་གསེར་ཐུབ། གསུམ་པ་འོད་སྲུང་། བཞི་པ་དེ་ཤཱཀྱ་ཐུབ་པ། ད་ལྟ་རྣམ་འདྲེན་བཞི་པ་མ་གཏོགས་རེད་ཡོད་མ་རེད་བ། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་ཤཱཀྱ་ཐུབ་པ་ཟེར། བྱས་ཙང་གཙུག་ཏོར་ཅན་དང་ཐམས་ཅད་སྐྱོབ་དེ་ཚོ་དེ། སངས་རྒྱས་ཀྱི་གསུང་རབ་ཁ་ཤས་ནང་ལོགས་འདི་ནས་ཡར་བརྩིས་པའི་བསྐལ་པ་31ཡིན་ཟེར་ཡ་དང་32གྱི་སྔོན་ལ་རེད་ཟེར་ཡ་དེ་འདྲ་འདུག་བྱས་ཙང་ད་ད་ལྟ་དེ་ནང་ལོགས་ལ་སངས་རྒྱས་དེ་ཚོ་ཡང་ད་འདི་གི་བསྐལ་པ་དེ་ལས་མ། འོད་སྲུང་དང་གསེར་ཐུབ་དེ་ཚོ་ནང་གི་མ་བང་འགྲོ་ནང་བཞིན་བྱས་ནས་བསྒྲིགས་ནས། ཨོ་ཤེས་ཀྱི་ཐུགས་རྗེ་རེད་ཤག་དེ་ཡང་ལྟ་དགོས་ཡ་འདྲ་བོ་གཅིག་འདུག་བསམ་བསམ་འདྲ་བོ་འདུག་ད་གང་ལྟར་ང་རང་ཚོ་ཁུངས་གཏུགས་ས་ཡོད་ན་མེད་ན་དེ་རེད་ཤག་དེ་ནང་ལོགས་ལ། མཆོད་རྟེན་འཕགས་པ་ཤིང་ཀུན་ཙམ་དུ་མ་ཟད་ཀྱི་ད་བལ་ཡུལ་གྱི་གྲོང་ཁྱེར་ག་དུས་ཆགས་ཡོད་མེད་དང་ཨ་ནི་སྔོན་གྱི་དུས་སུ་དང་རྗེས་སུ་རྒྱལ་པོ་དང་དེ་འདྲའི་ག་འདྲ་ཡོང་གི་ཡོད་མེད་ལ་སོགས་པ་དང་། ད་དེ་འདྲའི་གི་པོད་ཆུང་ཆུང་ཅིག་མཁས་པ་བརྒྱད་ཡོད་མཁན་གྱི་ད་པོད་ཆུང་ཆུང་ཅིག་ད་ལྟ་སི་ཏུ་ཆོས་ཀྱི་འབྱུང་གནས་བཀའ་འབུམ་ནང་བཞུགས་འདུག་འོ་དེ་རེད་ཤག་སི་ཏུ་རིན་པོ་ཆེ་གི་གསུང་སྟངས་འདི་རང་རྣམ་ནང་མར་བལྟ་ཡོང་དུས། སྔོན་མ་གི་བོད་པ་ཚོས་འཕགས་པ་ཤིང་ཀུན་དང་དེ་ཚོ་གནས་བཤད་ཚང་མ་དེ་མ་དག་པ་རེད་ཟེར། ལྷག་པར་དུ་གླང་རུ་ལུང་བསྟན་ནང་ལོགས་དེ་གི་རྒྱབ་དེ་དེ་ཚོ་དེ་མ་དག་པ་རེད་ཟེར། ད་དེ་ཞེས་དགེ་འདུན་ཆོས་འཕེལ་དང་བཅས་པ་ཚང་མ་གིས་ཚང་མ་ཟེར་ན་མི་འདུག་ད་ལོ་རྒྱུས་ཀྱི་ཐོག་ནས་བལྟས་ཚེ་ཞིབ་འཇུག་གནང་མཁན་ཕལ་ཆེ་བ་གིས་ དེ་གཉིས་འདི་ཁ་ཁ་བཤད་བསྡད་ཀྱི་ཡོད་རེད། གླང་རོང་ལུང་བསྟན་ནང་གི་མཆོད་རྟེན་གོང་མ་ས་ལ་འགེངས་དེ་དང་འཕགས་པ་ཤིང་ཀུན་གཉིས་དེ། ཡིན་ན་ཡང་འཕགས་པ་ཤིང་ཀུན་ཐོག་མར་ཞིག་གསོ་གནང་མཁན་གཙང་སྨྱོན་ཧེ་རུ་ཀ་ནས་བཟུང་སྟེ། ཡང་དེ་ལས་ཞིག་གསོ་གནང་བསྡད་མཁན་དང་འབྲེལ་བ་ཆེ་བ་མང་པོ་ཅིག་གིས་མུ་མཐུད་ནས་དེ་མཆོད་རྟེན་གོང་མ་ས་ལ་འགེངས་དེ་རེད་ཟེར་ནས་གསུངས་འདུག་གོ། གཙང་སྨྱོན་དང་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་སྔོན་ལ་རེད་དེ། ད་དེའི་གི་རྗེས་སུ་བལ་ཡུལ་ལ་ཞིག་གསོ་གནང་མཁན། ཕྱིས་ཕྱིས་སུ་ད་ཞིག་གསོ་རྗེས་མ་གནང་མཁན་ཡིན་ན་ཁ་སང་ཞུ་བ་ནང་བཞིན་རྟོགས་ལྡན་ཤཱཀྱ་ཤྲཱི་ཁོ་ཚོ་ག་གོང་མ་ས་ལ་འགེངས་ད་ཁས་ལེན་འདྲ་གནང་ཤག་དེ་སྔོན་ལ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེབ་དེ་བསྟོད་པ་འདྲ་བོ་དེ་འདྲ་བྲིས་ཤག་དེའི་ནང་ལོགས་ལ་ཡང་མཆོད་རྟེན་གོང་མ་ས་ལ་འགེངས་ད་རེད་ཟེར་ནས་དེ་འདྲ་གསུངས་གི་འདུག་ཡིན་ན་ཡང་ད་སི་ཏུ་ནས་བྱས་ནས་ཁམས་སྤྲུལ་བཞི་པ་ནས་བྱས་ནས་བལ་ཡུལ་ལ་དངོས་སུ་ཕེབས་མྱོང་མཁན་དང་། བལ་ཡུལ་གྱི་གནས་ཐམས་ཅད་ལ་རྒྱུས་མངའ་ཆེ་ཤོས་ཡིན་པ་གི་བྲག་དཀར་སྟག་ཚང་སྤྲུལ་སྐུ་ལ་སོགས་པ་ད་ཁོང་རྣམ་པ་གི་ཞིབ་འཇུག་བྱེད་མཁན་དེ་ཚོ་གིས་དེ་ཚོ་རྦད་དེ་ལོགས་ཀ་ལ་ཁས་ལེན། མཆོད་རྟེན་གོང་མ་ས་ལ་འགེངས་ད་ཟེར་དེ་ཁོ་ལ་ཡུལ་ལ་ཡོད་དགོས་པ། ལ་ཡུལ་དེ་ཡ་ད་ཤིན་ཅང་གི་ཕྱོགས་དུ་བ་ཡ་ཡིན་པ། ད་དེ་གཉིས་འདི་ག་འདྲས་སེ་འཁྲུག་ཡོང་མིན་དེ་ནོར་ཡོད་ན་ཁོ་ནོར་ས་གི་གཞི་འདྲ་བོ་རྒྱུ་འདྲ་རྐྱེན་འདྲ་བོ་ཅིག་དགོས་རེད་བ། དེ་སི་ཏུ་རུ་པ་ཅིག་ཅིག་སོང་ཞིག་དེ་ནི་འདྲ་བོ་འདུག་བསམས་སོང་། གླང་རོ་ལུང་བསྟན་ཟེར་ཅིག་ང་ཚོ་མདོ་ནང་ཅིག་ཡོད་རེད་བ། དེ་ལྟར་གླང་རོ་ཟེར་གྱི་རི་ཅིག་གི་རྩེ་ལ་སོང་ནས་ད་མཆོད་རྟེན་གོང་མ་ས་ལ་འགེངས་ནས་ད་ལ་ཡུལ་ལ་སོགས་པ་ག་ནས་འབྱུང་ཡོད་མེད་ཀྱི་ལུང་དུ་བསྟན་རེད་བ། གཙོ་བོ་ད་ལ་ཡུལ་སངས་རྒྱས་ཀྱི་བསྟན་པ་དར་མ་དར་དེ་རེད། གླང་རོ་ལུང་བསྟན་ཟེར་དུས་ཁོ་ལུང་བསྟན་ས་གི་ས་ཆ་འདྲ་བོ་དེ། མིང་རེད་མ་གཏོགས་ཀྱི་གཞན་དག་གི་གླང་རོ་དེ་ལ་གལ་ཆེན་པོ་ལུང་བསྟན་དེ་བརྗོད་ཀྱི་གཙོ་བོ་འདྲ་གལ་ཆགས་ཡོད་མ་རེད་བ། ད་དེ་ཅིག་མཐོང་ཡོད་རེད། ཚང་མས་ཅིག་མཐོང་ཁོ་གཏམ་རྒྱུད་འདྲ་ཅིག་ཡོད་ཡིན་ཙང་སྙིང་རྗེ་མོ་ཡོད་རེད་བ། དེ་བློ་ལ་ངེས། ད་ད་ལྟ་རང་བྱུང་གི་སྔོན་རབས་དེ་སངས་རྒྱས་ཀྱི་གསུང་ཡིན་ཚར་དུས་མ་དཔེ་དེ་ཁོ་ག་རེ་ཟེར་དགོས་རེད། ཅིག་མཐོང་ཡོང་དུས། དེ་ཞིབ་འཇུག་འདྲ་བོ་དེ་ཞིབ་ཚགས་པོ་བཏང་ལོང་མ་རེད། དེ་གཉིས་གཅིག་ཏུ་ཕལ་ཆེར་འཁྲུལ་སོང་ཡོད་གི་ཉེན་ཁ་འདུག་ག་རེ་ཟེར་ན། ད་ལྟ་རང་བྱུང་གི་སྔོན་རབས་དེ་གི་ནང་ལོགས་ལ་ཡང་ཨ་ནི་གླང་རོ་ཟེར་ཡས་དེ་ཐོན་ཡོང་འདུག་ཨ། འཕགས་པ་ཤིང་ཀུན་གྱི་ད་ལྟ་རི་དེ་ལས་བསྐལ་པ་ཡ་ཐོག་གི་དུས་ལ་ཨ་ནི་གླང་རོ་ལབ་གི་རེད། དེ་ནས་རྡོ་རྗེ་རི་ལབ་གི་རེད། དེ་ནས་ཅི་བྱེད་ཀྱི་རི་ལབ་གི་རེད། དེ་ནས་པདྨའི་རི་ལབ་གི་རེད། འོ་ད་འདི་ཆ་ལ་ཚེ་རབས་བརྒྱ་པའི་སྐབས་སུ་གླང་མགྱོགས་ཀྱི་རི་ལབ་གི་རེད་ཟེར་བའི་བསམ་པའི་དོན་ནི་གླང་དང་འབྲེལ་བ་ཡོད་མཁན་མང་པོ་ཞིག་ཀྱང་མ་སོང་། དེ་སོང་ཚར་བའི་རྗེས་ལ་འཕགས་པ་ཤིང་ཀུན་རང་བྱུང་གི་མཆོད་རྟེན་ཟེར་ས་ལ་འགེངས་དེ་བེད་སྤྱོད་བཏང་ཡོད་མ་རེད། རང་བྱུང་གི་མཆོད་རྟེན་ཟེར་མཆོད་རྟེན་གྱི་སྐོར་དུ་ད་འགྲེལ་བཤད་བརྒྱབ་ཡོང་དུས། ཨ་ནི་གླང་རོ་ཟེར་བ་ཅིག་ཡོད་བསྡད་པ། མཆོད་རྟེན་གལ་ཆེན་པོ་ཅིག་ཡོད་བསྡད་པ་ཅིག་ད་དེ་གཉིས་དེ་ཡག་པོ་ཅིག་དེ་མ་རེད་ནས་ནི་གཅིག་ཏུ་འཁྲུལ་ནས་ལྟ་སྟངས་དེ་ཡོང་ཡིན་ས་རེད་ཟེར་ཅིག་ད་སི་ཏུ་གི་གསུང་སྟངས་དེ་འདྲ་འདྲ་བ་ཅིག་རེད་ཤག་དེ་ངས་འདྲ་བོ་འདུག་བསམ་འདུག་དེང་སང་མི་མང་པོ་ཅིག་ཅིག་ཞིབ་འཇུག་ཡག་པོ་འདྲ་མི་བྱེད། ཕར་གཞུང་ནས་གཅིག་བཤད་ཚུར་གཞུང་གཅིག་བཤད་པ་གཉིས་མཚམས་མཚམས་དེ་གཉིས་སྐྱ་མི་ཤེས་གཅིག་ཏུ་འཁྲུལ་འགྲོ་ཡ་ཅིག་ཡོད་རེད་བ། སྟག་མོ་ལུས་སྦྱིན་དེ་དེ་འདྲ་ཅིག་མང་པོ་འཁྲུག་འདུག་ཤག་དེ་ད་སྟག་མོ་ལུས་སྦྱིན་མཆོད་རྟེན་གྱི་སྐབས་ལ་ངས་རྗེས་ལ་བཤད་ཆོག་གི་རེད་བ། དེ་ད་ལྟ་དཔེ་མཚོན་བྱས་ནས་ཞུ་བཞིན་ན་དེ་ཡང་བློ་ལ་ངེས་ཆེ་འདྲ་བོ་ཡོད་རྒྱུ་རེད་བསམ་གི་འདུག་སྐད་ཆ་དེ་གནད་འདྲ་ཅིག་ཁྱི་མི་ཤེས་ཀྱི་ཡོད་རེད་བ། ཤ་འདྲ་ཅིག་བཏབ་དགོས་ན་ཁོ་ཚིག་ཐོག་ལ་ཁྱི་མ་ཁྱི་ཚིག་མཚམས་ལ་བྲིས་དེ་ཚོ། འོ་གནད་འདྲ་ཅིག་མ་ཤེས་ན་དེ་ནི་ལོ་རྒྱུས་ལོན་པ་ཡིན་ན་དྲག་ཆོག་མ་རེད་ཟེར། ཏག་ཏག་ཁོ་བསང་འདྲ་ཅིག་ཁྱི་བ་ཡིན་ན། འབྲོང་གི་གཉའ་ཀོ་དེ་གི་དུམ་བུ་གཉའ་ཀོ་ཟེར་ན་མི་འདུག་གཉའ་བ་དེ་ཚོ་ལས་སླ་བོ་སྐྱེས་ཐུབ་ཡོད་རེད་བ། འོ་དེ་ནང་བཞིན་ད་ལྟ་ནི་ངས་དཔེ་བཤད་པ་ཡིན། ད་མཆོད་རྟེན་དེ་སུས་བཞེངས་པ་རེད་ཟེར་ཡོང་དུས། གོང་དུ་གི་བཤད་སྟངས་དེ་གི་ཐོག་ནས་དང་པོ་ཁོ་རང་རང་བྱུང་གི་མཆོད་རྟེན་ཟེར་ཡོང་དུས་སུས་བཞེངས་མཁན་ དམིགས་བསལ་གྱི་རྩོལ་བ་མེད་པར་ཤེལ་གྱི་མཆོད་རྟེན་ཁྲུ་གང་ཙམ་ཅིག་བྱུང་བ་དེ་རང་བྱུང་གི་མཆོད་རྟེན་ཟེར་ལབ་པ་རེད། རྗེས་སུ་རྒྱ་གར་གྱི་རྒྱལ་པོ་ག་རེ་ནས་ཅི་ཅི་ཅིག་གིས་ད་མཆོད་རྟེན་འདི་བརླག་འགྲོ་ས་རེད་བསམ་ནས་དེ་ཕར་གཟུངས་སུ་བྱས་ནས། ད་ལྟའི་མཆོད་རྟེན་འདི་བཞེངས་པ་རེད་ཟེར་ནས། ད་ད་ལྟ་གི་རང་བྱུང་སྔོན་རབས་མདོ་ནས་བཤད་སྟངས་དེ་ཚོ་རེད། དེ་རེད། ཕྱིས་སུ་རྒྱ་གར་གྱི་རྒྱལ་པོ་གིས་བཞེངས་རེད་ཟེར་དེ་ཡང་། ཁོ་རང་ནང་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ལོ་དུང་ཕྱུར་སྔོན་གྱི་སྐད་ཆ་རེད་ཞེས་དེ། འདི་དེང་སང་གི་མི་གི་ནང་འགྲོ་གི་མ་རེད་བ། ད་ད་ལྟའི་ཆ་ལ་ལོ་རྒྱུས་སྨྲ་བ་དེ་ཚོ་གིས་ག་རེ་འདྲ་བོ་ཅིག་བཤད་ཡོད་རེད་ཟེར་ན། གོང་དུ་བྱ་རུང་ཁ་ཤོར་ལབ་པ་ནང་བཞིན་བྱ་རུང་ཁ་ཤོར་བཞེངས་པའི་གི་དུས་ཚོད་དེ་ཡས་མས་ཅིག་ལ་བཞེངས་པ་རེད། ད་གང་ལྟར་ལོ་ཙཱ་བའི་གི་དུས་རབས་སྐབས་སུ་བཞེངས་བཞག་པ་ཅིག་ལ་ངོས་འཛིན་བཟོ་བསྡད་འདུག་ཁོ་ཚོ་ཡིད་ཆེས་འདྲ་བོ་དེ་བྱེད་བསྡད་འདུག་མཆོད་རྟེན་གྱི་བཟོ་ལྟ་དང་ད་དེ་ཡི་སྐོར་དང་གང་ས་ག་ལ་ད་ཕྱོགས་མང་པོ་ཅིག་ཁོ་ཚོས་ལྟ་དགོས་ཀྱི་རེད་བ། བོད་པ་ཁ་ཤས་ཅིག་གིས་ཡང་དེ་ཀླུ་སྒྲུབ་ཀྱིས་བཞེངས་པ་ངོས་འཛིན་བྱེད་མཁན་དེ་འདྲ་བྱུང་ཤག་སྤྱིར་བཏང་ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས་པ་དང་ཀླུ་སྒྲུབ་དང་འབྲེལ་བའི་གི་ད་དེ་སྔོན་གནས་ཡིག་མང་པོ་ཞེ་ཅིག་ད་ལྟ་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་བ། ཤིང་ཀུན་ཟེར་ལབ་དགོས་ཡག་གི་མིང་དེ་ཡང་ཀླུ་སྒྲུབ་ཀྱིས་མཆོད་རྟེན་དེ་བཞེངས་ནས་ཁོང་མགོ་སྐྲ་དེ་ག་ས་ག་ལ་གཏོར་ནས་ཤིང་ནགས་ཀུན་སྐྱེ་བ་ཤོག་ཟེར་མིང་བཏགས་པ་ཡིན་ཙང་། འཕགས་པ་ཤིང་ཀུན་ཟེར་དེ་འདྲའི་ཐོགས་རེད་ཟེར། ད་དེ་འདྲའི་གི་བོད་པ་ནད་གཞི་རྒྱུ་མི་དེ་འདྲ་མང་པོ་བྱུང་ཤག་ཡིན་ན་ད་སི་ཏུ་རིན་པོ་ཆེ་དེ་ཁོ་ཚོས་དེ་ཚོ་ཚང་མ་དེ་མ་དག་པ་རེད་ཟེར་དགག་པ་གནང་འདུག་ཤིང་ཀུན་ཟེར་དེ་བལ་ཡུལ་གྱི་སྐད་ལ་ནི་སིང་ཀུན་ལ་སིང་ཀུན་ལི་ནི་ཅིག་ལབ་གི་ཡོད་རེད་ཟེར། དེ་བོད་པ་གི་ཤིང་ཀུན་ཟེར་ནི་ཚུར་སྒྲ་འགྱུར་སོང་བ་རེད་ཟེར། འཕགས་པ་ཤིང་ཀུན་ཟེར་གི་འཕགས་པ་ཟེར་དེ་བོད་པ་ཚོས་ཡར་བཀླག་ཐབས་སུ་བསྣན་ཡོད་པ་ཅིག་རེད་མ་གཏོགས་གི། ལུང་པ་ཁོ་རང་གི་མི་དང་སངས་རྒྱས་ཀྱི་གསུང་དང་རང་བྱུང་སྔོན་རབས་དེ་ཚོ་ནང་ལོགས་ལ། དེ་འདྲ་ཡོད་མ་རེད་ཟེར་ནས་ཕ་གིའི་འབྲོམ་ཁམས་སྤྲུལ་བཞི་པ་ཡིན་ས་ཡོད་ཙང་ཁོང་དེ་འདྲ་ཅིག་གསུངས་འདུག་དེ་བྱེད་དུས་སིང་ཀུན་ཟེར་དེ་ད་ལྟ་ཡང་ཁོ་རང་ཡུལ་མི་གིས་དེ་འདྲ་ལབ་བསྡད་ཡོད་ས་རེད། ད་དེ་ང་ཚོ་བོད་པ་གི་སྐད་དེ་ཤིང་ཀུན་འགྱུར་རེད་ཟེར་དེ་ཕ་གིའི་འདྲ་ཆེ་བ་དང་དེ་ཡིན་པའི་བཟོ་ལྟ་འདྲ་དེ་ཆེ་བ་འདུག་བསམ་གི་འདུག་ཁ་ཤས་ཀྱིས་ཨ་ཤོ་ཀ་གིས་བཞེངས་རྒྱུ་ཡིན་རྒྱུ་རེད་ཟེར། དེ་བྱ་རུང་ཁ་ཤོར་དང་གཉིས་ཀ་ལ་དེ་འདྲའི་ལམ་ཁའི་དེ་འདྲའི་ད་ཚོད་ཚོད་བྱེད་འོང་དུས་ལོ་རྒྱུས་མ་གོང་འགྲེང་འོང་དུས་ཨ་ཤོ་ཀ་གིས་ད་འཛམ་བུ་གླིང་མཆོད་རྟེན་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད་བ། དེ་ཡིན་པའི་བཟོ་ལྟ་འདུག་ཡིན་སྲིད་པ་རེད་ཟེར། སྲིད་པའི་ཆ་འདྲ་བ་རེད་མི་སྲིད་ཁོང་སྐད་སྐྱེ་ཡོད་མ་རེད། ཐང་སེང་བླ་མ་ཁོ་ཚོ་རྒྱ་གར་ལ་འགྲོ་བསྡད་དུས་ད་ཨབ་གྷ་ནི་སི་ཐན་ཚད་ཀྱི་མ་རེད། ཤིན་ཅང་ནས་འགོ་བཙུགས་ནས་ད་ཅི་མ་ཡོང་དུས་ནི་ཨ་ཤོ་ཀ་མཆོད་རྟེན་ཡོད་ས་མང་པོ་ཞེ་པོ་ཅིག་བཤད་ཡོད་རེད། ཁ་ཤས་ཁ་ཤས་ནས་ཡང་ཨ་ཤོ་ཀ་མཆོད་རྟེན་གཉིས་ནས་གཉིས་ནས་ཨ་ཤོ་ཀ་མཆོད་རྟེན་དེ་ད་དེ་གི་བཟོ་འདྲ་བོ་བྱེད་དུས། ཨ་ཤོ་ཀ་གིས་རྒྱབ་རྒྱབ་པ་མེད་འགྲོ་ཟེར་མཁན་དེ་འདྲ་ཡོང་ཡོད་ས་རེད། ཨ་ཤོ་ཀ་དེ་ཕྱི་ལོའི་སྔོན་གྱི་ད་ལོ་100 200་དེ་འདྲའི་ནང་ལོགས་ཀྱི་མི་ཡིན་ཟེར་བ། 200་ཡིན་མིན། ད་ཀླུ་སྒྲུབ་ཀྱི་དེ་ལས་སྒྲུང་དང་བཅས་པ་མ་བོད་པ་ཁ་ཤས་ཀྱིས་སྙིང་རྗེ་མོ་དེ་འདྲ་བྲིས་ཀྱིན་འདུག་བ། ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས་རེད་ཟེར་དེ་ད་ང་ཚོ་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་བ། ཀླུ་ཡུལ་ལ་ཕེབས་ནས་ཀླུ་ཡི་རྒྱལ་པོའི་ན་ཚ་དྲག་ཀླུ་ཡུལ་ཕེབས་དགོས་ཡ་དེ་ཀླུ་གི་རྒྱལ་པོ་དེ་ན་ནས་དེ་ཀླུ་སྒྲུབ་མ་གདན་འདྲེན་ཞུ། ཀླུ་སྒྲུབ་སྨན་པ་རེད་ཟེར། ཀླུ་སྒྲུབ་ཀྱི་སྨན་གྱི་སྐོར་བསྟན་བཅོས་མང་པོ་ཡོད་རེད་བ། ང་ཚོ་བོད་ཡིག་ནང་ལ་མང་པོ་བསྒྱུར་ཡོད་རེད་ད། དེ་ཙང་སྨན་པ་ཡིན་ཙང་ཀླུ་ཡུལ་མ་གདན་དྲངས་དུས་ཁོང་གི་སྨན་བསྟེན་ནས་ཀླུ་ཡི་རྒྱལ་པོ་དེ་ནད་དྲག་དེ་གི་ད་སྨན་ཡོན་འདྲ་བོ་དེ་ག་རེ་དགོས་ཟེར་དུས། འོ་ནི་ཀླུ་གི་འདམ་བག་ཀླུ་འདམ། ཀླུ་གི་འདམ་བག་ཟེར་དེ། དེ་ཕར་སྐམ་ནས་རྡོ་ནང་གི་ཆ་ནས་བཅད་འཕྲོ་བརླག་འགྲོ་ཡ་མེད་པའི་སྐད་ཆ་ཅིག་བཤད་བསྡད་འདུག་ དེང་སང་ཡིན་ན་དབྱིན་ཇི་སྐད་སི་མེན་ཊི་ཟེར་ཅིག་གི་ཁང་པ་ལས་ད་བེད་སྤྱོད་བཏང་གི་ཡོད་རེད། དེང་སང་ཚང་མ་གི་འོ་དེ་འདྲ་བོ་ཅིག་ཡིན་ཟེར་བ། སྐབས་དེ་དུས་ནས་དེ་འདྲའི་གི་འདམ་བག་འདི་ཕལ་ཆེར་བཟོ་ཤེས་དེ་ཡིན་ས་རེད། ང་ཚོ་གི་དེང་སང་ཁ་ཤས་ཀྱི་ཨར་འདམ་ཡིན་ན་ཁྱེད་ལབ་གི་འདུག་བ། དེ་ལ་ཨར་འདམ་ཟེར་དེ་ད་ག་འདྲའི་འདྲ་ལབ་གི་ཡིན་ན། ཨར་ཟེར་དེ་དབྱིན་ཇི་གི་སི་མེན་ཊི་ཟེར་གི་ཕྱེ་མ་དེ་བླུགས་ས་གི་རི་ཤོག་ཁུག་མ་ལ་ད་ར་ཨར་ཨར་ག་རེ་ནས་ཡི་གེ་ཆེན་པོ་ཅིག་བྲིས་ཡོད། ངས་དེ་ལ་ཕར་སྒྲ་འབྱུང་ལ་མེད་འགྲོ་བསམ་གི་འདུག་དེ་མི་ཟེར་ཨར་ཟེར་དེ་ག་འདྲ་ཡིན་ན། ཡང་མིན་ན་གནའ་སྔ་མོ་ང་ཚོ་ཨར་ག་ཟེར་ཅིག་བཀྱག་གི་ཡོད་རེད་བ། དེ་དང་འབྲེལ་ནས་ཡིན་ན་ག་འདྲ་ཡིན་ན། ད་འདམ་ཟེར་ཡོང་དུས་ཁོ་དེ་རྒྱུ་མིང་འདྲེ་མིང་འདྲ་གཅིག་མ་གཏོགས་ཆ་ཚང་གི་ཆགས་མི་འདུག་ང་ཚོ་ད་ལྟ་སི་མེན་ཊི་ཟེར་དབྱིན་ཇི་དེ་ནི་དང་པོ་ཕྱེ་མ་རེད། ཁོ་འདམ་བག་སྐད་མ་རེད་བ། དང་པོ་རྡོ་རེད། རྡོ་འཐག་ནས་ཕྱེ་མ་བཟོ་གི་འདུག་བ། ད་དེ་ནས་མར་ཆུ་ནང་བཞེངས་ཡོང་དུས་གཞི་ནས་འདམ་བག་ཆགས་གི་རེད་བ། ད་ཡོལ་ཁོ་ཡང་ཕར་རྡོ་ནང་ཆགས་འགྲོ་གི་རེད་བ། མཆོད་རྟེན་ཞིག་གསོ་གནང་མཁན་ད་ནི་གྲུབ་དབང་ཤཱཀྱ་ཤྲཱིའི་རྣམ་ཐར་གྱི་ནང་ལོགས་ལ་དེ་ལ་རྡོ་བཞུར་ཟེར་བྲིས་འདུག་བ། ངས་དེ་སྙིང་རྗེ་མོ་ཞིག་མཐོང་སོང་། རྡོ་བཞུར། ཁོ་རྡོ་གི་བཞོ་བ་ཅིག་རེད་བ། དང་པོ་རྡོ་ཡིན་པ་ལ་མར་འཐག་ཕྱེ་མ་བཟོས། དེ་ནས་མར་བཞོས་ནས་འདམ་བག་བཟོས། དེ་ཕར་བརྒྱབ་ཡང་ཕར་རྡོ་ནང་བཞིན་ཆགས་ནས། གང་ལྟར་རྡོ་གཅིག་གིས་དང་པོ་རྡོ་ནང་བཞིན་ཟེར་ན་མི་འདུག་མཁྲེགས་གཟུགས་རྡོ་ཡིན་པ་ནས་མཐའ་མ་འདམ་བག་ནས་བར་དུ་འདམ་བག་ནས་ཡང་མཐའ་མ་ཕར་རྡོ་ནང་བཞིན་མཁྲེགས་གཟུགས་འགྱུར་འགྲོ་བ་ཅིག་གི་རྡོ་གི་བཞོ་བ་ཅིག་རྡོ་བཞུར་ཟེར་བྲིས་ཤག་གང་ལྟར་ཀླུ་འདམ་ཟེར་ཡ་དེ་ག་འདྲ་འདྲ་ཅིག་ཡོད་ཡིན་ན། ང་ཀླུ་འདམ་དགོས་ཀྱི་ཡོད། འཛམ་བུ་གླིང་མཆོད་རྟེན་བྱེ་བ་གཅིག་བཞེངས་དགོས་ཀྱི་ཡོད་ཟེར་ཀླུ་སྒྲུབ་ཀྱིས། ཨོ་དེ་ལབ་དུས། ཨ་ནི་འགྲིག་གི་རེད། ཁྱོད་རང་མཆོད་རྟེན་དེ་བཞེངས་ཚར་དུས་ཀླུ་ཡུལ་ལ་མར་ཡོང་བ་ཁས་བླངས་པ་ཡིན་ན། ང་ཚོས་ཀྱི་ཁྱོད་ལ་འདམ་བག་ག་ཚོད་དགོས་དགོས་དེ་ཀླུ་འདམ་སྤྲད། དེ་ཁས་མ་ལེན་ན་དེ་ཀླུ་འདམ་སྤྲད་གི་མེད། ཁྱོད་རང་འདི་ག་རང་ཉར་བསྡད་གི་ཡར་བཏང་གི་མེད་ཟེར་ལབ་པ་རེད་ཟེར། ཀླུ་སྒྲུབ་ཀྱིས་ངས་མཆོད་རྟེན་བྱེ་བ་གཅིག་འཛམ་གླིང་ལ་བཞེངས་ཚར་དུས། ལམ་སང་ང་མར་ཀླུ་ཡུལ་ལ་ཡོང་གི་ཡིན་ཟེར་ཁས་བླངས་ནས། ཀླུ་འདམ་དེ་གི་ཁྱེར་འོང་། ད་འཛམ་བུ་གླིང་མཆོད་རྟེན་བྱེ་བ་གཅིག་ནང་ལོགས་ནས་ད་གཅིག་གཉིས་ཀྱི་ཁ་མ་ལང་བ་དེ་འདྲས་ཅིག་བཞེངས་པའི་ནང་ལོགས་ཀྱི་འཕགས་པ་ཤིང་ཀུན་དེ་གཅིག་རེད་ཟེར། མཆོད་རྟེན་བྱེ་བ་གཅིག་རྦད་དེ་ཁ་ལང་བའི་བཞེངས་ཡོད་མ་རེད། ཁ་ལང་སོང་ཡིན་ན་ཀླུ་ཡུལ་མར་འགྲོ་དགོས་ཀྱི་ཡོད་ཟེར་རང་ཁས་ལེན་ཚར་དུས། འོ་དེ་མར་འགྲོ་སྙིང་མ་འགྲོ་དུས་ད་རྦད་དེ་བྱེ་བ་གཅིག་མ་བཞེངས་པ་བྱས། ས་ཡ་དགུ་དང་ག་ཚོད་བཞེངས་ཡོད་ན་ད་དེའི་ནང་ལོགས་ཀྱི་གཅིག་རེད་ཟེར་གྱི་དེ་ནས་བྱུང་ལོ། ང་ཚོ་བོད་